མོན་གྷོ་རྒན་གསོ་ཁང་གནས་སྟངས་དཔེ་སྐྱོ་པོ་ཡོད་རེད། དཔེར་ན་ངས་དེ་གི་ཐོག་ལ་ག་རེ་ཞུ་འདོད་བྱུང་སོང་ཟེར་ན། ཡང་དེ་ང་ཚོའི་ངག་ཐོག་ཙམ་མ་ཡིན་པ། ཁ་སང་མོན་གྷོ་ས་གནས་འཐུས་ཚོགས་ཚོགས་པའི་སྐབས་ལ་ཡ། ས་གནས་རྒན་གསོ་ཁང་དང་འབྲེལ་བའི་ཐོག་ནས་སྔ་མ་ཟླ་བ་གཅིག་ལ་ཡ་གསང་སྤྱོད་ཁྲུས་ཁང་གཙང་མ་བཟོ་གི་ཡོད་རེད། ད་ལྟ་བཟོ་གི་མི་འདུག་ཨ་ཟེར་ནས་དེ་ལན་དེ་ལ་ག་རེ་གནང་རེད། ཟླ་བ་གཉིས་རེ་མཚམས་ལ་ཡ་གསང་སྤྱོད་ཁྲུས་ཁང་གཙང་མ་བཟོ་གི་ཡོད་ཟེར་ནས་ལན་དེ་ཕུལ་འདུག་ད། རྒན་རབས་ཚོའི་སྡོད་ས་ནང་ལོགས་ལ་ཡ་གསང་སྤྱོད་ཁྲུས་ཁང་ཟླ་བ་གཉིས་རེ་མཚམས་སུ་གཙང་སྦྲ་ཟེར་དེ་རེད། སོ་སོས་ད་ཐེངས་མ་གཉིས་མོན་གྷོ་རུ་བཅར་ཡ་གོ་སྐབས་བྱུང་བ་རེད། དེ་ཡིན་དུས་ཕ་གིར་ག་དུས་ཕྱིན་པ་ཡིན་ནའི་ཏོག་ཙམ་སེམས་མ་བདེ་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ས་ཆ་རྒྱ་ཆེན་པོ་ཞེ་དྲག་ཡོད་རེད་མོན་གྷོ་རུ་རྒན་གསོ་ཁང་ལ། ཡིན་ནའི་ཁང་པ་འདི་གས་དེ་དཔེ་དེ་ཕ་གིར་ཟུར་ནས་འཐོར་ནས་བརྒྱབ་བཞག་ཡོད་འགྲོ་ཅིག་ཡང་བར་ནས་བཟོ་བཅོས་རྒྱག་བཞག་ཡོད་དེ་ཡང་དཀྱིལ་དེ་བ་ཅིག་ལ་མར་བཙུགས་བཞག་ཡོད། འཆར་གཞི་ཁྱོན་ནས་མེད་ཆོག་ཅིག་ད་རོགས་དངུལ་སྤྲད་མཁན་གྱིས་གནོན་ཤུགས་སྤྲད་པ་ཡིན་ན་མ་གིའི་འཛིན་སྐྱོང་བྱེད་སྟངས་ཐོག་ནས་ད་ཁང་པ་རྒྱབ་སྟངས་ཚོ་ག་འདྲས་བྱས་པ་ཡིན་ན་གང་ལྟར་ད་ལྟའི་གནས་སྟངས་ལ་ཡང་འདི་འདྲ་ཅིག་ནང་ལ་ཡོད་རེད། དེ་གནས་སྟངས་འདི་ཤེས་པའི་ཐོག་ནས་ནང་སྲིད་ལས་ཁུངས་ཀྱིས་ད་ལྟ་ཚོགས་པ་གཉིས་ལ་ཡང་འབྲེལ་བ་ཞུས་བྱས་ད་ད་ལོ་ད་ལྟ་བཟོ་བཅོས་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ཁང་པ་དྲུག་ཡོད་རེད། ད་དྲུག་ནང་ལོགས་ནས་ཁང་པ་གསུམ་དེ་བཟོ་བཅོས་བརྒྱབ་བྱས་རེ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 ་ལ་15་15་ཤོར་ཡ་བྱས་ཤོར་མ་ཡ་བྱས་བྱས་ཨ་ནི་འབུམ་96་འགྲོ་སོང་བཏང་། ད་ལྟ་ཁང་པ་བཟོ་བཅོས་བརྒྱབ་པ་དང་མཉམ་དུ་ཨ་ནི་བྷི་ལོག་རེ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 ་གི་ཟུར་རེ་རེ་ལ་གསང་སྤྱོད་རེ་རེ་བརྒྱབ་བྱས་ཨ་ནི་རྒན་རྒོན་ཚོ་སྐུ་གསང་ཕེབས་ཡ་ལས་ཨ་ནི་སྟབས་བདེ་པོ་ཡོང་ཡ་དང་ད་འདི་ཁོར་ཡུག་དེ་ཏོག་ཙམ་གཙང་མ་བཟོ་དགོས་ཡ་གི་གནས་སྟངས་ཅིག་ང་ཚོས་ལྟ་དགོས་ཡ་ཅིག་རེད་ཤག་རྡ་རམ་ས་ལ་གི་རྒན་གསོ་ཁང་གི་སྐོར་ལ་ཚིག་ཁ་ཤས་ཞུ་ཡ་ཡོད་ད། བྱམས་པ་གླིང་། ད་ང་ཚོ་སྐད་ཆ་ཟེར་དུས་མང་པོ་གོ་གི་ཡོད་རེད། ཨ་ནི་ད་ལྟ་ལམ་ཙམ་གྱིས་ཞུ་གི་ཡིན། ཨ་ནི་རྒན་གསོ་ཁང་གི་ལས་བྱེད་དང་དེ་འབྲེལ་གྱི་ཐོག་ནས་ཨ་ནི་ལྐོག་ཟ་རུལ་སུངས་ཀྱི་སྐད་ཆ་མང་པོ་གོ་ཡ་འདུག་རྒན་གོག་གྲོངས་ཡོང་དུས་རྒན་གོག་གི་དངུལ་གྱི་སྐོར། ད་ག་ནང་བཞིན་ད་འདི་རྒྱལ་བ་རིན་པོ་ཆེ་གི་བཞུགས་སྒར་ཆགས་ཏེ་ཡོད་དེ་ཞལ་ལག་བཏང་མཁན་དང་སྦྱིན་བདག་བཏང་མཁན་མང་པོ་ཡོད་རེད་ཟེར་གྱི་འདུག་དེ་ཚོ་གི་ཞལ་ལག་བཏང་སྟངས་ཀྱི་སྦྱིན་བདག་གི་ལག་ནས་དངུལ་ལེན་སྟངས་ཞལ་ལག་བཏང་སྟངས་དེ་ཚོ་གི་ཐོག་ལ་སྐད་ཆ་མང་པོ་འདུག་དེ་བཞིན་དུ་ཚང་མ་གི་གཟབ་གཟབ་གཟིང་གཟིང་བྱས་ནས་དེ་ཡག་པོ་ཅིག་ཡོང་ཡག་ལ་འབད་བརྩོན་ཅིག་གནང་དགོས་ཀྱི་འདུག་ང་ཚོ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཟེར། སྐུ་བགྲེས་པ་ཚོ་ཡ་གི་སོ་སོ་སོའི་གི་སྡོད་ཁང་ནང་ལ་བཞུགས་དུས་ཁོང་ཚོ་གི་ཅ་ལག་གང་ཡོད་པ་དེ་ཁོང་ཚོ་དཔེ་མི་སྲིད་ཀྱི་འདི་ལ་ཡ་དམ་འཛིན་ཆེན་པོ་ཡོད་ད། ཅ་ལག་ལ་གང་བྱུང་མང་བྱུང་ལག་པ་འཆང་བཅུག་གི་ཡོད་མ་རེད། ད་དཔེར་ན་ཁྱེད་རང་ཁང་པ་ནང་གཅིག་བཟོ་དགོས་ཀྱི་འདུག་ཅ་ལག་འདི་གས་དེ་ཁང་པ་གཞན་པ་ཞིག་ནང་བཅུག་ཅིག་སྤོ་དགོས་ཀྱི་འདུག་ལབ་ན་ལག་པ་འཆང་བཅུག་གི་ཡོད་མ་རེད། དེ་ནི་མི་སུ་ལ་དངུལ་ག་ཚོད་ཡོད་མེད་ག་རེ་ཡིན་ང་ཚོ་ཞིག་ལ་ཤེས་ཡ་ཁག་པོ་རེད་བ། དེ་ནི་ལས་བྱེད་ཚོ་དེ་བར་ལ་གནས་ཚུལ་བྱུང་ཡོད་མེད་དེ་འདྲ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱུང་ཡོད་མེད་ང་ཚོ་ལ་ཤེས་རྟོགས་གང་ཡང་མ་བྱུང་། ད་ང་ཚོ་ལ་ཤེས་རྟོགས་བྱུང་བ་ཡིན་ན་ནི་ང་ཚོས་ཅིག་ལྟ་གི་རེད་བ། དེ་ནང་ལོགས་ལ་ག་རེ་བྱུང་བ་ཡིན་ནའི་ད་བྱམས་པ་གླིང་གི་རྒན་གསོ་ཁང་དེ་ནང་སྲིད་ཀྱི་དེ་དབུས་ནང་སྲིད་ཀྱི་འོག་ནས་ཐད་ཀར་བྱེད་དུས་ཞལ་འདེབས་ཕུལ་མཁན་ཡིན་པ་ཡིན་ནའི་ཚང་ལོག་ནང་སྲིད་ལ་ཕུལ་དགོས་ཀྱི་ཡོད་རེད། ཞལ་ལག་བཏང་ཡ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ནང་སྲིད་ལ་ཕུལ་ནས་ནང་སྲིད་ཀྱི་རྩིས་ཁྲ་ནང་སླེབས། ཨ་ནི་ནང་སྲིད་ཀྱིས་ད་ཞལ་འདེབས་དེ་འདྲས་ཤིག་བྱུང་སོང་། ཁྱེད་རང་ཚོ་ཞལ་ལག་དེ་འདྲས་ཤིག་བཏང་དགོས་འདུག་ཟེར་ནས་མར་བཀའ་འཁྲོལ་སྤྲད་བྱས་ཨ་ནི་རྒན་གསོ་ཁང་སོ་སོ་སོར་གནང་གི་ཡོད་རེད། ད་ཡ་གའི་རྒན་གསོ་ཁང་རང་ལ་ཡ་ཕྱི་ལོགས་མི་དེ་འདྲས་ཕེབས་ནས་ད་བོད་པ་ཡིན་ནའི་སུ་ཡིན་ནའི་ཕེབས་ནས་ཡང་མི་སྒེར་སོ་སོ་སོ་ལ་ཡ་ལག་དངུལ་དེ་འདྲས་གནང་གི་ཡོད་ས་རེད། འདི་སུ་གཅིག་ལ་འབྲེལ་བ་ཡོད་མ་རེད། འདི་རྒན་གོག་ད་རང་ཨམ་པ་ནང་ལ་འགྲོ་གི་ཡོད་རེད། ད་ཡང་ཁ་ཤས་ཀྱིས་ངའི་དངུལ་ད་ག་རང་སྤྲད་ཀྱི་ཡིན། ཞལ་ལག་ད་ག་རང་བཏང་དགོས་ཡོད་ཟེར་བ་ཨུ་ཚུགས་རྒྱག་མཁན་དེ་འདྲས་ཡོང་གི་ཡོད་ས་རེད། ད་ཡིན་ནའི་ང་ཚོ་དེ་དབུས་ལ་ཡ་འགྲོ་སྟངས་འདྲ་བོ་འདི་འདུག་བཞིན་རེད། ད་ད་ནི་གྲོས་ཚོགས་ནང་ལོགས་ལ་གླེང་སློང་འདི་བྱུང་བ་སོང་ཙང་ཨ་ནི་ཞལ་ལག་བཏང་མཁན་དེ་འདྲས་ཡོད་པ་ཡིན་ན་རྒན་གསོ་ཁང་ག་བ་ལ་ཡིན་པ་ཡིན་ནའི་འབྲེལ་ཡོད་ཀྱི་འགན་འཁྱེར་མཁན་ཚོ་ལ་འབྲེལ་བ་གནང་བ་ཡིན་ན་ཨ་ནི་དངུལ་ཕུལ་ས་དང་ཨ་ནི་དངུལ་གཏོང་ཡུལ་དང་དེ་གའི་ཚང་མ་ལོགས་ལ་ཡ་ཨ་ནི་ཁྱད་པར་འགྲོ་གི་མ་རེད་ཟེར་ནས་ཞུ་ཡ་དང་། ཨ་ནི་གཞན་པ་ད་ལྐོག་ཟ་རུལ་སུངས་ཀྱི་ཡོང་ཡག་གི་ལམ་ཁ་གཅིག་དེ་ད་ལྟ་འདི་གཅིག་གསུང་གི་འདུག་བ། ག་རེ་ཟེར། སྐུ་བགྲེས་པ་ཚོ་ལ་དགོངས་པ་རྫོགས་ཚར་བའི་རྗེས་ལ་ཨ་ནི་ཁོང་ཚོའི་གི་རྒྱུ་དངོས་པོ་ཚོ་ཡང་ཅིག་དེ་བྱེད་ཀྱི་འདུག་ཟེར་ཡ་དེ། ད་ང་ཚོའི་གི་ད་ལྟ་བར་དུ་ཡོང་གི་མེད་པ་ལྟ་གི་ཡོད། ད་ལྟ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་ནི་སོ་སོ་སོ་ལ་དངུལ་ག་ཚོད་ཡོད་མེད་སུ་གཅིག་ལབ་རོགས་བྱེད་ཀྱི་ཡོད་མ་རེད། དངུལ་ཁང་ནང་ལ་དངུལ་ག་ཚོད་ཡོད། ག་བ་ལ་དངུལ་ག་ཚོད་ཡོད། ཨམ་བག་ནང་ལ་དངུལ་ག་ཚོད་ཡོད། གར་ལྟོ་བའི་ནང་ག་ཚོད་ཡོད་ཁྱོན་ནས་ལབ་རོགས་བྱེད་ཀྱི་ཡོད་མ་རེད། ད་གྲོངས་ཚར་བའི་རྗེས་ལ་ཁོ་རང་ཚོ་ཚོགས་ཆུང་བཙུགས་ཀྱི་ཡོད། ཚོགས་ཆུང་བཙུགས་བྱས་ཨ་ནི་རྒན་རྒོན་གྲོངས་འགྲོ་མཁན་དེ་གི་ཅ་ལག་ཚང་མ་བསྔོགས། དེའི་ནང་ལོགས་ལ་ག་རེ་ག་རེ་འདུག་དེ་གའི་ཚང་མ་བྱས་ཨ་ནི་ཐག་གཅོད་བྱས་བྱས་སུ་ལ་ཕུལ་དགོས་ཀྱི་ཡོད་ནའི་མཆོད་འབུལ་བྱེད་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་ཀྱི་ཡོད་ནའི་དེ་གའི་བྱས་ནས་ད་ལྟ་བར་དུ་འགྲོ་སྟངས་འདྲ་བོ་དེ་འདུག་བྱས་ནས་རེད་ཟེར་ནས་ཞུ་ཡ་ཡིན། ཡང་གལ་སྲིད་ལྐོག་ཟ་རུལ་སུངས་བྱས་བཞག་པ་དེ་འདྲས་དངོས་གནས་ཁུངས་སྐྱེལ་ཡོད་པ་དེ་འདྲས་ཡིན་པ་ཡིན་ན་ང་ཚོ་ད་ལྟ་ནས་ཏག་ཏག་བཟོ་དགོས་རེད་མ་གཏོགས་ཅིག་གིས་ཁོ་ལང་ཤོར་འགྲོ་གི་རེད། དེ་ཡིན་དུས་དེ་འདྲས་གསུང་ཡ་ཡོད་པ་ཡིན་ན་ནི་ནང་སྲིད་ལ་བཀའ་གནང་རོགས་གནང་། ང་ཚོ་དེ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ནས་དེ་ཞུ་ཡ་ཡིན། མོན་གྷོ་དང་རྡ་རམ་ས་གི་ད་ལྟ་བྱམས་པ་གླིང་རྒས་གསོ་ཁང་གི་འགན་འཛིན་གཉིས་དེ་ཡིན་གཅིག་མིན་གཅིག་བརྗེ་པོ་རྒྱག་རོགས་བྱས། ད་ཁོ་གཉིས་ལོ་མང་པོ་ཆགས་སོང་། སྤྱིར་བཏང་དེ་ཚོ་ཡང་ལོ་མང་པོ་བཞག་ཡ་དེ་ཡག་པོ་མི་འདུག་དངོས་ཡོད་གནས་ཚུལ་དཀའ་ངལ་རེད་ཤག་དེ་གཉིས་ཀ། དེ་ཡིན་དུས་འགན་འཛིན་དེ་གཉིས་དེ་བརྗེ་རོགས་བྱས། རབ་ཏུ་བྱུང་ན། འགན་འཛིན་དེ་གཉིས་ལ་ལོ་གཞོན་གཞོན་དང་ད་དུང་དེ་ལས་ཀྱང་ཡག་ག་ཅིག་བྱུང་ན། དངོས་གནས་བྱས་ན་གྲྭ་པ་ཅིག་བཞག་ཐུབ་ན་ཡག་པོ་འདུག་འགན་འཛིན་མ་རག་པའི་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་ནང་སྲིད་ལ་དེ་འདྲའི་མ་རག་པའི་དཀའ་ངལ་འཕྲད་པ་ཡིན་ན། ང་ལ་གསུངས་ཤོག་དང་ངས་ང་ལ་བཀའ་གནང་ཤོག་དང་ངས་རེ་བ་ཞུ་གི་ཡིན་ཟེར། དངོས་གནས། ལྷག་པར་དུ་གྲྭ་པ་ཅིག་བཞག་པ་ཡིན་ན་རེད་ད། ལྐོག་ཟ་རུལ་སུངས་ཆེ་བ་ཡིན་ན་སོ་སོ་གི་དམ་ཚིག་སྡོམ་པ་ལ་དཀའ་ངལ་འཕྲད་ཡོང་བ་རེད། བྱས་ཙང་དེ་ཡིན་དུས་གང་ལ་གནད་འགག་ཅིག་ཡོད་རེད། དེ་ཨ་ནི་ཚོད་ལྟ་ཅིག་གནང་དང་ཟེར་བ། ད་གྲོས་ཚོགས་ནང་ལ་བཀའ་མོལ་འདུག་བྱུང་དུས་ཕལ་ཆེར་མོན་གྷོ་རྒན་གསོ་ཁང་གི་འགན་འཛིན་དང་རྡ་རམ་ས་ལ་ས་གནས་རྒན་གསོ་ཁང་གི་འགན་འཛིན་གཉིས་ཀྱིས་ཕལ་ཆེར་འཇོན་གྱི་མེད་པའི་གནས་སྟངས་སུ་རུ་ཅིག་གོ་བརྡ་འགྲོ་ཡ་འགྲོ་ཅིག་ཉེན་ཁ་འགྲོ་བཞིན་འདུག་ད་ད་ལྟ་བར་དུ་དོ་བདག་ས་གནས་ལ་ཕྱིན་པ་ཡིན། ག་དུས་ཡིན་ནའི་མི་དཀྱུས་མ་དང་མི་བསྡད་མཁན་དང་ཚང་མ་ལ་སྐད་ཆ་དྲི་གི་ཡོད། རྒན་འཁོགས་དང་ཚང་མ་ལ་སྐད་ཆ་དྲི་གི་ཡོད། ཁོ་ཚོས་ཀྱིས་ནི་འགན་འཛིན་འགྲིག་གི་མི་འདུག་ཟེར་ནས་ཞུ་མཁན་ཚིག་གཅིག་མི་འདུག་ང་ཚོ་ལ་ནི་ཞུ་མཁན་མི་འདུག་ད་འདི་ཡིན་དུས་ཙམ་པ་ལ་ཡང་ང་ཚོ་ཡིན་ནའི་ཁོ་གནས་ཚུལ་གཅིག་བྱུང་བ་དང་འདི་ལ་ཡང་རྒྱུ་དང་རྐྱེན་དང་དེ་འདྲའི་གང་མེད་པ་བྱས་བྱས་ཨ་ནི་བརྗེ་པོ་རྒྱག་དགོས་ཡ་དང་དེ་འདྲ་བྱས་པ་ཡིན་ན་མི་ལས་བྱེད་ལ་ཡང་བསམ་བློ་ཞིག་བཏང་དགོས་ཀྱི་རེད་བ། ལས་བྱེད་ལོ་མང་པོ་ཞབས་ཞུས་ནས་བསྡད་པ་རེད། གླ་ཆ་ཆུང་ཆུང་དེ་འདྲའི་སྒང་ལ་ལོ་མང་པོ་རྒན་འཁོགས་བཏང་ནས་བསྡད་མཁན་དེ་དཔེ་ཁག་པོ་ཡོད་རེད། འདི་ལོ་མང་པོ་ཞབས་ཞུ་ཞུས་པ་འདི་ལ་ཡང་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་ཚབ་ལ་ཨ་ནི་ཡང་ཅིག་འགྲིག་གི་མེད་པའི་གི་རྣམ་པ་འདྲ་བོ་ཞིག་ད་དངོས་གནས་འགྲིག་གི་མི་འདུག་ན་འདི་དང་འདི་འགྲིག་གི་མི་འདུག་ཟེར་ནས་གསུང་བ་ཡིན་ན་ཨ་ནི་ང་ཚོ་འདི་ལེགས་བཅོས་ག་འདྲ་ཞིག་བྱེད་དགོས་ཀྱི་འདུག་དེ་ཚོ་བསམ་བཏང་ཡ་རེད་མ་གཏོགས། ཨ་ནི་དོ་བདག་གི་སེམས་ལ་ཕོག་ཡ་འདྲ་བོ་དེ་འདྲས་ཡང་ང་ཚོས་ལས་ཀ་བྱེད་པའི་སྐབས་ལ་བསམ་གཞིག་བྱས་ནས་བྱེད་དགོས་ཀྱི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ད་ལྟ་གསུང་གི་ཡོད་དུས་ད་གཅིག་ནས་གསན་ཡོད་རེད་བ། དེ་རྒྱུ་མཚན་དང་ཏག་ཏག་ཡོད་པ་ཡིན་ན་དེ་ང་ཚོར་གསུང་རོགས་བྱེད། ང་ཚོ་ཕར་ནག་པང་བྱེད་དགོས་ཡ་དང་དེ་ལ་ཡང་སྐྱོན་ཆ་བྱུང་སོང་ཟེར་ན་ང་ཚོ་ལབ་ན་འགྲིག་གི་རེད་བ། ཁོས་འདི་བཤད་པའི་རྒྱུ་མཚན་བརྟེན་ནས་ཁོ་ལ་ཅག་ཅག་བྱས་སོང་ཟེར་ཡ་དེ་འདྲས། དེ་མ་གཏོགས་ཅིག་ང་ཚོ་རྩ་བ་ཉིད་ནས་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཁོ་ཕྱི་གསལ་ནང་གསལ་བཟོ་དགོས་ཡ་དང་ལེགས་བཅོས་བྱེད་དགོས་ཡ་ཚོ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་འདུག་བཞག་ན་འགྲིག་གི་ཡོད་མ་རེད། ཡིན་ནའི་ད་སྤྱི་མོ་སྤུངས་འདུག་གསུངས་ཡོང་དུས་ཙམ་པ་ལ་ཨ་ནི་སྤྱི་ཡོངས་ནས་དོགས་པ་འདྲ་བོ་ཅིག་འདུག་ཟེར་བ་ཅིག་ད་གྲོས་ཚོགས་འདི་ནས་མར་བསླངས་པ་རེད་བ། ད་རང་བཞིན་གྱིས་སུས་གོ་བ་ཡིན་ནའི་ཨོ་ད་རྡ་རམ་ས་ལ་དེ་གཅིག་འགྲིག་གི་ཡོད་ས་མ་རེད། མོན་གྷོ་རུ་དེ་གཅིག་འགྲིག་གི་ཡོད་ས་མ་རེད་ཟེར་ཡ་གི་བསམ་བློ་དེ་རང་བཞིན་གྱིས་སླེབས་ཚར་བ་རེད། ད་འདི་ལ་མི་ང་ཚོས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་ཁུངས་སྐྱེལ་ཡ་ཡོད་པ་བྱས་ནས་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་བྱུང་སོང་། འདིའི་འོག་དེ་ལ་དགེ་འདུན་པས་ཀྱི་འགན་འཛིན་གནང་བ་ཡིན་ན་ཨ་ནི་ལྐོག་ཟ་རུལ་སུངས་ཡོང་གི་མ་རེད་གསུངས་དུས་ཙམ་པ་ཡང་དགེ་འདུན་པ་མེད་ས་ལ་ལྐོག་ཟ་རུལ་སུངས་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་གི་རྣམ་པ་ཅིག་ཐོན་བསྡད་ཀྱི་འདུག་ད་དེ་བྱེད་དུས་ཨ་ནི་ང་ཚོ་དཔང་རྟགས་དང་ཆ་ཚང་ཅིག་མེད་ན་ནི་ཨ་ནི་གྲོས་ཚོགས་ནང་ལོགས་ལ་འདུག་དོགས་པ་བསླངས་བཞག་ཡ་འདི་གིས་སྤྱི་ཚོགས་ལ་རྩ་བ་ཉིད་ནས་ཕན་གྱི་མ་རེད། ད་སྤྱི་ཚོགས་ནང་བསམ་ཚུལ་ཅིག་ཆགས་བསྡད་ཀྱི་རེད་ཟེར་ནས་འདི་ཞུ་ཡ་ཡིན།